ལོ་གསར་བ་འདི་ནང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ད་ད་ལྟ་ལོ་གསར་བ་འདི་ནང་ལ་མི་ཚང་མ་ས་ཕྱོགས་ཕྱོགས་མཐའ་ཁག་ག་བཞུགས་པ་ཚང་མ་སོ་སོ་ལ་ད་དམིགས་ཡུལ་དང་བསམ་དོན་དང་སོ་སོ་ག་རེ་བསམ་པ་ནང་བཞིན་འགྲུབ་པ་ཤོག་ཨ་ནི་ད་ལོ་ན་ནིང་ལས་སྐྱིད་པ་ད་ལོ་ཡོང་བ་ཤོག་ལ་ཡིན། དེ་གཅིག་ད་ང་ཚོ་སོ་སོའི་བསོད་ནམས་ཡིན་བསམ་གྱི་འདུག་ག་ལ་ན་ང་ཚོ་ན་ཚ་མེད། ད་ལྟ་2025་ནས་26་ལ་ནི་ད་ལྟ་མུ་མཐུད་ནས་གསོན་པོ་གནས་པ་ཙམ་གྱིས་ངས་དཔེ་རྩ་ཆེན་པོ་མཐོང་གི་ཡོད། ང་རང་འགྲོ་ཡིན་ན་ཡང་། འོ་དེ་བྱས་ནས་ཚང་མ་ནི་ལུས་ཁམས་བདེ་བོ་དང་སེམས་པ་སྐྱིད་པོ། སོ་སོའི་ད་ལྟ་ལས་ཀ་ག་རེ་འགྲོ་ཅིག་ལས་གནས་ག་འདྲ་འགྲོ་ཅིག་ཡོད་ན་ཚང་མ་དེ་ཚོ་ཚང་མ་སོ་སོའི་བསམ་པ་ནང་བཞིན་འགྲུབ་པ་ཤོག་ལབ་ཡིན། ཨ་ནི་ང་ལ་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཚང་མ་ང་ནི་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ང་རང་འགྲོ་ཡིན་ན་ང་རང་འགྲོ་མཚོན་ཡ་ན་ད་ཅིག་ཞུ་ཞུ་དེ་འདྲའི་ཅིག་སྐད་གྲགས་ཆེན་པོ་ཞུ་ཞུ་གི་མ་རེད། ཆུང་ཆུང་ཅིག་ཡིན་ཡ་ཙང་ན། མཚམས་མཚམས་ང་ལ་སྐད་བཤད་སྟངས་སྐད་ཆ་བཤད་སྟངས་ཡིན་ན་རེད། དེ་ཚོ་ཚང་མ་ང་ཡག་པོ་མེད་རེད་ར། ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ང་རང་ནམ་རྒྱུན་ག་འདྲ་འགྲོ་ཅིག་རེད་ལབ་ན་དེ་འདྲའི་ཐོག་བྱེད་ཡ་ལ་ག་ལོར་སྐད་ཆ་བཤད་ཡ་དང་ཡུ་ཊུབ་བཟོ་ཡ་དེ་ང་རང་ག་ལོར་སོ་སོ་དགའ་ཕྱོགས་ཤིག་ར། དེ་ཚོ་ནས་ནི་བྱེད་ར། ནི་མི་ཚང་མ་རྒྱབ་སྐྱོར་གནང་། ཁྱོད་ཚང་མ་ང་ལ་དགའ་བོ་གནང་དང་རྒྱབ་སྐྱོར་བྱེད་ཡ་དང་དཔེ་མ་སྲིད་ང་རང་འགྲོ་ཡིན་ན་ཚང་མ་དཔེ་བཀའ་དྲིན་ཆེན་པོ་ཡིན། ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་2026་ནང་ལ་ཡང་ང་བརྙན་ཐུང་གང་ཐུབ་ཐུབ་ཡིན་ནི་མང་པོ་བཟོ་ཡ་ངས་ཐབས་ཤེས་བཏང་ཡ་ཡིན། ཨ་ནི་ད་ང་རང་2026་སླེབས་ཚར་རྗེས་ལ་ནི་2025་ནང་ཉམས་མྱོང་ག་རེ་བསགས་ཡིན་པས་ལས་ཅོ་ར་ཕ་གཡུག་དགོས་ཡ་ཆེ། 2026་ནང་ལ་མུ་མཐུད་ནས་འཁྱེར་འགྲོ་དགོས་ཡ། དེ་འདྲའི་ཁ་ནས་ད་ང་རང་ཅིག་ཞུས་ན་ཡང་མི་ཁ་ཤས་ཡ་ལ་ཕན་པ་དེ་འདྲ་ཡོད་རེད། ཨ་འདྲ་འགྲོ་ཡོད་རེད། ནི་ང་རང་འགྲོ་བྱས་ན་ཉམས་མྱོང་ག་རེ་བསགས་ཡ་མེད། སོ་སོ་ལ་བསླབ་བྱ་ག་རེ་རག་ཡ་མེད་ཅིག་ཡོད་ར། ཨོ་དེ་འདྲའི་ནི་ཚང་མ་ལ་མ་ཞུས་ན་ཡག་པོ་ཡོད་རེད་བསམ་གི་འདུག་མི་ཁ་ཤས་ཡང་ཉོ་ཡ་འདོད་པ་ཡོད་སྲིད་ཀྱི་ར་ཡ། ཨོ་དེ་འདྲ་རེད། ཨ་ནི་ང་ད་ལྟ་2025་འགྲོ་ཅིག་ཡིན་ན་ད་ང་རང་ལ་བསླབ་བྱ་དཔེ་མང་པོ་རག་སོང་ར། བསླབ་བྱ་རག་སོང་། ཉམས་མྱོང་མང་པོ་བསགས་སོང་། ཨ་ནི་ད་འདྲ་མི་འདྲ་བྱུང་སོང་ར་ཡ། ད་འདྲ་རེ་བྱུང་སོང་། ང་རང་དཔེ་ཆ་བཞག་ན་ད་ང་རང་མི་སྒེར་པ་ཅིག་འགྲོ་ཡིན་ན། ད་ང་མཚོ་པདྨ་དེ་འདྲ་འགྲོ་མ་མྱོང་ར། ད་ལོ་ཡང་མཚོ་པདྨ་འགྲོ་ཡ་རག་སོང་། ཡང་དེ་རྡ་རམ་ས་འདྲ་འགྲོ། ང་རྡ་རམ་ས་ཕྱོགས་ནས་འགྲོ་ཡ་རི་སྒང་ལ་ང་རང་བོད་ནས་སླེབས་པ་ཡིན་པ་སོང་ཙང་ཨ་ནི་རི་ཕྱོགས་འགྲོ་ད་གངས་རི་འགྲོ་ད་ཅིག་ཤིང་ནགས་ཀྱི་ནགས་རི་ལབ་ར་དེ་འདྲའི་མཐོང་བ་དེ་ཡང་སོ་སོ་ཆུང་ཆུང་སྐབས་སུ་འཚོ་བ་སྐྱེལ་སྟངས་ཅིག་ཡོད་ར། ཁ་ཤས་ཡིན་ན་རི་སྒང་རང་ཡིན་ན་རི་སྤང་ལྗོངས་འགྲོ་ཡིན་ན་སྤང་ལྗོངས་རང་ཐོག་ནས་མཐོང་བ་ཡིན་ན་ཡང་སོ་སོ་ཆུང་ཆུང་སྐབས་སུ་གི་འཚོ་བ་ལས་ཡ་ཅིག་ཡོད་ར། ད་ང་འགྲོ་ཡིན་ན་ས་མ་འགྲོ་ཡིན་སྐབས་སུ་ཨ་ནི་ཞིང་ཁ་ཨ་འདྲ་འགྲོ་ཡོད་བ་ད། ཨ་ནི་སྤང་རི་དང་ནགས་རི་གི་ཐོག་ནས་ར་ཨེ་འདྲ་ཡོད་ཙང་ཙང་ཨ་ནི་དཔེ་ཆ་བཞག་ན་རྡ་རམ་ས་རི་སྒང་འཛེག་ཡ་འགྲོ་ཞིག་ཏོ། རི་སྒང་ལ་ཊེན་ལ་འདྲ་རི་སྒང་སྒང་འཛེག་ཡ་དེ་ང་ཕ་ཡུལ་ག་ཅིག་འཚོ་བ་དཔེ་ལེགས་འདུག་དེ་ནས་འཛེག་འགྲོ་དེ་ད་ཅིག་ཡོད་ར། དེ་གུས་རྒྱུན་ཚོ་ཚོ་ནི་འབྲོག་པ་འགྲོ་བསྡད་དེ་ཡོད་གང་ཞིག་བསྡད་དེ་ཡོད་ཅིག་གི་རྒྱུན་ཚོ་ད་དེ་གངས་རི་རི་ག་ཞིག་ཡོད་ཙང་ནི་སོ་སོ་ཁ་ལོར་ཕ་ཡུལ་ལ་སླེབས་སོང་བསམ་པ་ཞིག་སོ་སོ་འདོད་པ་ཤུགས་ཆེན་པོ་ཤུགས་གང་ཞིག་ཡོད་ད། མི་ཨེ་འདྲ་འགྲོ་མི་ལ་སོ་ཡོད། མི་ཡ་ཆེ་རེ་ཆེ་རེ་རུ་དེ་ཕ་ཡུལ་མ་དྲན་ལ་ཞིག་ཡོད་དེ་ཡ་ཁོ་མ་ད་ག་འདྲ་ཡོད་རེད་བསམ་བྱས་ཡིན་ན་ཡང་དེ་ཡང་ང་རང་མཚོན་ན་དངོས་ཡོད་རེད་ཤག་ཨ་ནི་དེ་འདྲ་འགྲོ་ཡ་རག་ཙང་ཡ་དཔེ་སྐྱིད་པོ་བྱུང་སོང་། ང་ལོ་རྟག་པར་ག་དུས་འགྲོ་ཡིན་ན་རྡ་རམ་ས་ད་དེ་འདྲ་འགྲོ་དུས་སུ་རི་སྒང་དེ་གཅིག་འཛེག་ཐུབ་པ་བྱེད་ཀྱི་ཡོད། ད་ལོ་ཡང་ད་ལོ་ང་ཚོ་ཡང་ཉམས་མྱོང་གསར་པ་ཅིག་བསགས་སོང་། ག་ལ་དེ་ཆར་དུས་སྐབས་སུ་འགྲོ་ཡིན་པ། ཆར་དུས་སྐབས་སུ་ཆར་དུས་ད་རྦད་ཁོ་རང་རི་སྒང་མ་འགྲོ་བར་དུ་རྦད་པར་བང་ཆེན་ཆེ་རེད། ཨ་ནི་ང་ཚོ་མཚན་གཅིག་དེ་ལ་བསྡད། ཨ་ནི་ཆར་དུས་སྐབས་སུ་ད་ཉམས་མྱོང་ད་སྐྱིད་པོ་ཤུགས་ཤུགས་བྱུང་སོང་ར། མཚོ་པདྨ་འགྲོ་ཡིན་ན་ད་གནས་རྩ་ཆེན་པོ་ར། ཨ་ནི་ད་ལོ་མཚོ་པདྨ་བས་མཇལ་ཡ་རག་སོང་། དཔེ་ཡག་པོ་ད་ག་ལོར་སོ་སོ་གོ་སྐབས་ཡག་པོ་ཞིག་རག་སོང་། ཨ་ནི་འགྲོ་བྱུང་ཙང་སོ་སོ་སེམས་པ་ལ་དཔེ་འདོད་པ་ཁེངས་པོ་འགྲོ་ད་འདྲ་བྱུང་སོང་། ཨ་ནི་ཐིག་དཔེ་སོ་སོ་འདོད་པ་གང་ཅིག་ཡོད་ཨ་འདྲ་རེ་བ་ཅིག་རེད། ད་ང་རང་འགྲོ་ཡིན་ན་ཡང་ག་རེ་བསམ་དགོས་ལབ་ན། ཁོང་ས་ད་སོ་སོ་ད་ལྟ་འགྲོ་ཡིན་ན་སོ་སོ་སྤུན་ཀྱག་ཡིན་ན་རེད། སོ་སོ་རོགས་པ་ཡིན་ན་རེད། སོ་སོ་དགའ་བོ་ཉེ་བོ་ཡོད་ན་སུ་ཡིན་ན་རེད། སོ་སོ་ལ་ང་ལ་དཔེ་མ་སྲིད་ཡག་པོ་བྱེད་མཁན་དཔེ་མང་པོ་ཡོད་ར། དེ་ང་རང་ཡ་ད་དཔེ་ང་རང་ཅོ་ཅོ་ཡིན་ན་རེད། ང་རང་རོགས་པ་ཡིན་ན་རེད། ཚང་མ་དཔེ་ང་ལ་རྒྱབ་སྐྱོར་གནང་། ང་ལ་དཔེ་དགའ་བོ་བྱེད་མཁན། ང་ལ་དེ་འདྲའི་ཡག་པོ་བྱེད་མཁན་དེ་འདྲའི་སོ་སོ་སྤུ་གུ་ནང་བཞིན་ཡིན་འདྲ་ཡོད། འདི་བྱས་ནས་ད་ང་ཅོ་ཅོ་འགྲོ་ན་ང་རང་པ་ཕ་གཉིས་པ་འགྲོ་ར། ཡིན་ཡང་ཙང་ཙང་ཡང་ང་རང་རོགས་པ་ཡིན་ན་དཔེ་འདྲ་འགྲོ་ཚོར་གི་འདུག་ར། གཅིག་པ་གཅིག་པ་ཚོར་གི་འདུག་དེ་བཞིན་དཔེ་ཡག་པོ་བྱེད་ཡོད། དེ་ཡང་ནི། ང་རང་དཔེ་བསོད་བདེ་རེད་བསམ་གྱི་འདུག་སྔོན་ད་བསོད་ནམས་བསགས་རྒྱབ་ར། སོ་སོ་བསོད་ནམས་ཡག་པོ་ཞིག་བསགས་རེད་བསམ་བྱས་ནས། ག་དུས་ན་སོ་སོ་ག་དུས་ན་ཚོར་གྱི་ཡོད་ར། ཚོར་གྱི་ཡོད་བསམ་གྱི་ཡོད། ཨ་ནི་གོ་སྐབས་འདི་ཡོད་བྱས་ནས་ཨ་ནི་ད་ལྟ་གོ་ར་ནི་ང་ག་དུས་ན་ཐུགས་རྗེ་ཆེ་གནང་ལབ་ཡིན་ད་ར་ལབ་ཡིན། བཀའ་དྲིན་ཆེ་ཐུགས་རྗེ་ཆེ་གནང་ལབ་ཡིན། ཨ་ནི་ཨོ་དེ་གཅིག་བྱས། ཨ་ནི་གཉིས་པ་དེ་ང་རང་ད་ཚོགས་པ་ཆུང་ཆུང་ཆུང་ཁག་དེ་འདྲས་ཡོད་ལས་ཀ་བྱེད་ཡ་དེ་འདྲས་རག་སོང་ད་ར། ཨ་ནི་ལོ་ལས་ཀ་བྱེད་ཡ་རག་སོང་། དེ་ལས་གནས་ག་ཡིན་དེ་ག་ལ་མ་ལ་མ་འོ་བྱས་ར་རྒྱུན་རིང་པོ་དེ་མ་རེད་འདྲས་འདུག་དེ་བྱས་ནས་ནི་ང་རང་ག་རེ་ཉམས་མྱོང་ག་རེ་བསགས་སོང་ལབ་ན་ནི། མི་གཅིག་ཡིན་ང་ཚོ་ཚོགས་པ་གཅིག་ནང་ལ་ནི་ལས་ཀ་བྱེད་དུས་སྐབས་སུ་མི་མང་པོ་མཉམ་ལྟོས་ར། ལས་ཀ་མང་པོ་ནི་མི་ལ་ལྟོས་དུས་སྐབས་སུ་ནི་མི་ལ་ག་འདྲ་སྟོན་དགོས་ཡོད་མེད། མི་ལ་བསམ་བློ་བཏང་སྟངས་མ་འདྲ་མ་འདྲ་རེད། ཁོ་ཚོ་མཉམ་དུ་ག་འདྲ་སྟོན་དགོས་ཡོད་མེད། ཨ་ནི་སོ་སོ་གི་ཨ་ནི་དེ་འདྲའི་འགྲོ་ནི་ཡིན་ན་ག་འདྲ་འགྲོ་ཅིག་ཨ་ནི་དེ་དཔེ་ང་བསླབ་བྱ་ཡག་པོ་རག་སོང་ར། ང་རང་ལ་ལས་ཀ་བྱེད་སྟངས་ཡིན་ན་སྤྱོད་སྟངས་ཡིན་ན་རེད། ཚང་མ་ཡ་ཁོ་ཚོ་ཚང་མ་ཨ་ནི་ང་གཞོན་པ་ཡིན་པ་ཙང་ནས་ང་མང་ཆེ་རྒན་པ་མཉམ་དུ་ལས་ཀ་བྱེད་འོ་ར། ཁོ་ཚོ་ང་བསླབ་བྱ་དེ་འདྲའི་མ་དེ་འདྲའི་ལབ་དུས་སོ་སོ་བློ་སྐྱེད་མང་པོ་རག་སོང་། ཨ་ནི་སོ་སོ་ལ་བསླབ་བྱ་དཔེ་མང་པོ་རག་སོང་། ཨ་ནི་དཔེ་སྐྱིད་པོ་བྱུང་སོང་ཡ། འོ་དེ་བྱས་ནས་ཁ་ལོར་ལས་ཀ་དེ་དཔེ་མང་པོ་ཡོད་ན་དཔེ་ཡང་ཅིག་ཁ་ལོར་སོ་སོ་ལས་རོགས་ཚང་མ་ཡག་པོ་ཡོད་དུས་ཅིག་ཏུ་ཡང་ཚོར་བ་མ་འདྲ་རོ་ཅིག་ཏུ་དེ་རག་སོང་ར། ཨ་ནི་ཨེ་འདྲ་རུ་བྱས་ནས་ཡང་སྐྱིད་པོ་བྱུང་སོང་ར་ལོ་དེ་ནང་ལ། ཨ་ནི་ཨེ་འདྲ་རུ་ཅིག་བྱས། གཉིས་པ་དེ་ད་ག་འདྲ་རུ་ཅིག་ལབ་བསམ་སོང་ན། ད་ཉམས་མྱོང་མང་པོ་བསགས་སོང་ར། ད་ང་འདྲ་བོ་ཡིན་ན་ང་རང་མི་སྒེར་པ་འདྲ་བོ་ཅིག་ན་ག་འདྲ་འདྲ་བོ་ཡོད་ལབ་ན། ད་ང་མི་གཅིག་རོགས་པ་བྱེད་ལབ་ན་ཡང་སོ་སོ་སུ་ཡིན་ན་དགའ་བོ་ཉེ་བོ་སུ་ཡིན་ན་ཡང་མིན་ལབ་ཐུབ་ཡ་ད་ཡ་ཁག་པོ་ཡིན། ད་མིན་ཕལ་ཆེར་ད་དེང་སང་ང་ལབ་ཡོད་ར། སྔོན་མ་ན་ང་ལབ་ཐུབ་ཀྱི་མེད། ག་མི་ག་ཡིན་ན་འགྲོ་བྱ་ཡོད། ང་རང་ལས་ཀ་ཡོད་ན་རེད། ང་རང་ག་རེ་གལ་ཆེན་པོ་ང་རང་ཟུར་གལ་ཆེན་པོ་མང་པོ་ཡོད་ར། ཡོད་ན་ཡང་དེ་ཚོ་གཡུག་བྱས་ནས་ང་ད་འགྲོ་བྱ་ཡོད། ག་བྱས་ན་གལ་མི་འདུག་དེ་ཚོ་བཞག་བཞག་བསམ་བྱས་ནས་ཡང་ང་བྱས་ནས་མང་པོ་ཕྱིན་ཡིན་ར། བྱས་སོང་ཙང་ནས་ཨ་འདྲ་མང་པོ་བྱས་མང་དྲགས་ན་ཡང་སོ་སོ་ག་ལ་ཐུ་ཤུ་ཤོར་གི་འདུག་ལབ་ཡ་ར། ཡང་མི་ལ་མང་ཆེ་ནི། ཁ་ཤས་ཅིག་འགྲོ་ཡིན་ན་མི་ཡིན་འགྲོ་ཡིན་ན་ཡང་ཁ་ཤས་དཔེ་ཚོར་ཐུབ་ནི་ར་རོགས་པ་བྱེད་དུ་བསམ་རེད། ཁ་ཤས་ད་ཡིན་ཡིན་པ་ར་ཁ་ཤས་བྱེད་ཡོད་མ་རེད་བསམ་ནི་ཡང་ཡོད་ར་ཡ། ཨ་འདྲ་ཡིན་ཙང་ནི་ང་དེ་ནི་ང་ག་ལ་ན་ག་ལོར་མཚམས་མཚམས་དེ་སོ་སོ་ལས་གནས་དང་སོ་སོ་མིན་ལབ་ཡ་དེ་ཡ་གལ་ཆེན་པོ་ཡིན་པ་ཡ། ད་རྡོག་རྡོག་ཡ་བཤད་སྐད་ཆ་རྒྱ་བཤད་ན་གཏོང་ཤེས་ན་རེད། མཚམས་མཚམས་མིན་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མིན་ག་རེ་ཡིན་ན་ཡ་དེ་དཔེ་གལ་ཆེན་པོ་ཡིན་པ་ཞིག་ཚོར་སོང་། ཨ་ནི་གལ་ཆེན་པོ་ཡིན་པ་ཅིག་ང་འདྲ་ཚོར་སོང་ར། ཨ་ནི་ད་ང་ཚོ་གཉིས་པ་དེ་ནི་ང་ཚོ་ད་འཇིག་རྟེན་པ་ཅིག་ཡིན་ས་ནས་སྤྱི་ཚོགས་ནང་ཐིམ་འགྲོ་དགོས་ཡ་ཡིན་ཙང་ན་སྤྱི་ཚོགས་ནང་ཐིམ་ན་འགྲིག་གོ་རེད། ད་མི་ཡག་པོ་ལབ་མཁན་ཡོད་རེད། སྡུག་ཅག་ལབ་མཁན་ཡོད་རེད། ཁྱོད་རང་ཡག་པོ་ལབ་མཁན་100 ཐམ་པ་མེད་ན་རེད། སྡུག་ཅག་ལབ་མཁན་1000 ཐམ་པ་ཡོད་ར། ཡིན་གདོང་ལྟ་ནི་སྐད་ཆ་བཤད་ནི་འདུག་རྒྱབ་ལ་སྐད་བཤད་ན་འདུག་ལ་བཤད་ད་གལ་ཡོད་མ་རེད། ང་ཐོག་ནས་འགྲོ་གི་ང་འགྲོ་ན་སྐད་བཤད་གི་སུ་མེད་ར། ཡིན་ན་ག་བཤད་ན་མ་བཤད་ན་ག་གལ་མི་འདུག་ར། ཡིན་ན་ཡང་ཞེད་སྣང་ཚ་ཤོས་དེ་ག་རེ་ཞེ་ན་མི་ལ་ཡིད་ཆེས་བྱེད་ཡ་དེ་དཔེ་མ་སྲིད་པའི་ཞེད་སྣང་ཚ་བོ་ཞིག་ཡིན་པ། ཨ་ནི་ང་རང་འགྲོ་ན་བསླབ་བྱ་རག་སོང་ཟེར། མི་ལ་ནི་དེ་བདུན་ཕྲག་ཟླ་བ་ལོ་བྱས་ནས་འགྱུར་འགྲོ་གི་འདུག་ཨ་ནི་བྱས་ནས་ང་ཚོ་སོ་སོ་བསམ་པ་ནང་ལ་ཡིན་ན་ཨ་འདྲ་ཞིག་ཡོད་རེད། ཨ་འདྲ་བསམ་སྟེ་ཡིད་ཆེས་བྱས་ཏེ་མི་ལ་ནི་དེ་ཏག་ལ་ནི་འགྱུར་འགྲོ་གི་འདུག་ཨ་འདྲ་ཡིན་ཙང་ཨ་ནི་ཡིད་ཆེས་བྱས། ཧིན་ནམ་ཞུ་ཞུ་ཞུ་གལ་ཤེས་ཡོད་མ་རེད། ཨ་ནི་རུ་ང་ཨ་ནི་འགྲོ་ཞིག་བསླབ་བྱ་ཆེ་ཤོས་དེ་རག་སོང་ར། ཨ་ནི་གསུམ་པ་དེ་ག་ལ་ན། མི་ཡིན་ལ་ཡག་ག་བྱེད་མ་ཐུབ་ན་སྡུག་ག་བྱེད་ཡ་མ་ལས་ཞོར་ར། དེ་ང་ཡག་པོ་ཧ་སོ་ག་ལ་ན། ང་ཚོ་ནང་ལ་ང་ཚོ་འགྲོ་ཡིན་ན་ནམ་རྒྱུན་ག་འདྲ་འགྲོ་ཞུ་ལ་ན། ང་འགྲོ་ཡིན་ན་སྙིང་ང་སྐྱུག་ཕྱིན་བསྡད་ཉིན་བྱེད་པ་དེ་དྲང་དེ་ཡིན་ར། ད་ཅིག་སོ་སོའི་ག་ཡོད་བ་ཁོར་སོ་སོ་ག་རེ་ཡོད་བ་དེ་དེ་དཔེ་ཡག་པོ་རེད། བཀའ་དྲིན་ཆེན་པོ་རེད། བསོད་ནམས་ཆེན་པོ་རེད་བསམ་བྱས་སོ་སོ་ཚོར་བྱས་ནས་ནི་དེ་ལ་འདོད་པ་ཁེངས་བྱས་ནས་སྐྱིད་པོ་བྱས་ནས་བསྡད་ཉིན་བྱེད་པ། ད་དེ་ང་ལ་རག་མ་སོང་ཅིག་ཅིག་བྱས་ནས་ང་འདི་ནས་འགྲོ་ཅིག་ཁ་རེ་ཡ་ཡིག་དེ་འདྲས་དགོས་དགོས་ཉིན་ཡོད་ཅིག་དགོས་ཉིན་མི་ཚང་མ་གི་ཡོད་རྒྱུ་ང་དགོས་ལབ་བྱེད་པ། ཨོ་དེ་འདྲས་འགྲོ་གལ་མེད་ར། ཡིན་ན་ཡང་སོ་སོ་ད་དགོས་མེད་ན་ཡང་ཡིན་ན་ཡང་། ང་རང་ཁ་ལོར་ང་རང་སེམས་ཐག་ཉེ་བོ་དང་ང་རང་རོགས་པ་ཚང་ཡག་དྲན་ཡ། ང་ཁ་ལོར་ཚང་མ་ང་སྤྲད་འདུག་ར། ཉིན་ཆེན་བརྩེ་བ་ཆེན་པོ་བྱས་ནས་ཚང་མ་ཡིན་ང་ལ་སྤྲད་མ་ར་ཡ། ང་ལ་མ་ར་ཡ་ཅི་ཡ་མེད་ལན་ར་ར་ཡི་འདུག་ར། སོ་སོ་ཡག་པོ་བྱས་པ་ན་ཡང་ན་དཀོན་མཆོག་ན་གཟིགས་དགོས་ས་ར། ཨ་ནི་བྱས་ནས་ཡག་པོ་ར་ཡི་འདུག་ར། ཡི་ཡག་པོ་བྱས་འདུག་ཨ་ནི་རེ་རེ། མི་ཁ་ཤས་ཡིན་ནི་པས་ང་ལ་ཉེ་འདུག་ར་ཡ། མི་ཁ་ཤས་ང་ཨ་ནི་ལ་ཤ་ར་ཡ། ལ་ཡི་འདུག་ར་ཡ། ག་ལ་ན། ཨ་ནི་དེ་ལས་ཀ་ཅི་ཡང་མ་བྱེད་ཆེ་མི་ཡི་རྒྱུ་ཟ་དེ་ཡོད་ལ་ཡིན་དེ་ཡོད་ཨ་འདྲ་རུ་འདུག་ར། ལ་ན་ལ་ར་ཡ། ཨ་ནི་ག་རེ་ལ་ན་ལ་ཁྱད་པར་མི་འདུག་ར་ཡ། ག་ལབ་ན་ད་ང་རང་འགྲོ་ཡིན་ན་ཚང་མ་རག་གི་འདུག་ར། ག་རེ་ཡིན་ན་རེད། ཕྱི་ལོགས་འགྲོ་ནང་ལོགས་འགྲོ་ན་ཟ་ཡ་ན་ཡག་ཤོས། གྱོན་ཡ་ན་ཡག་ཤོས། ད་ཚང་མ་རག་གི་འདུག་ད། ཨ་ནི་དེ་ད་མི་ཁ་ཤས་མིག་ཚ་ག་རེ་བྱུང་ཡ་ན་ཨ་ནི་ག་རེ་ལབ་ཡ་ལབ་ན་ཡ། ཁ་ལོ་བསོད་ནམས་བསགས་ལབ་ཡིན་ར། སོ་སོ་འདྲ་ག་ཚིག་མེད་པ་ཡིན་ན་ཨ་ནི་རག་གི་མེད་པ་ཡིན་ན་སོ་སོ་ལ་རོགས་པ་བྱེད་མཁན་འདི་རོགས་པ་ཡག་པོ་མེད་པ་ཡིན་ན་ག་རེ་ན་སོ་སོ་རག་གི་མེད་ན་བསོད་ནམས་དེ་བསགས་ད་ནི་ཁྱོད་རང་ག་ལབ་ད་ད་ལྟ་ཚེ་འདི་མ་རག་ན་ཚེ་རྗེས་མ་ལ་ཡང་ཁྱོད་རང་རག་ཡ་ཡི་ཕལ་ཆེར་བསོད་ནམས་དེ་འདྲ་ཡོད་རེད་བསམ་གི་འདུག་ག་ཅི་ལབ་ན། ང་འགྲོ་ཡིན་ན་མི་གཅིག་ཡག་པོ་བྱས་པ་ན་གཞན་པ་འགྲོ་ཅིག་མཐོང་ན་དཔེ་ཡག་པོ་འདུག་ཨ་མ་བསམ་མ་གཏོགས་དེ་འདྲའི་གལ་མེད་ར། ཡིན་ནའི་ཨ་འདྲ་ལབ་སྙིང་འདུག་ཨ། དུ་ཚང་མ་ཁྱོད་ཚོ་ལ་བསླབ་བྱ་ག་རེ་རྒྱག་ལབ་ན་བསོད་ནམས་བསགས་ལབ་ཡིན་ར། བསོད་ནམས་བསགས་ད་ནི་ཁྱོད་རང་སེམས་པ་བཟང་ཞིག་བྱས་ནི་ཨ་འདྲ་བྱས་མི་ལ་ཁ་བཏང་མ་བསྡད་ད་ནི་ཁྱོད་རང་ཚོ་ཡག་པོ་ཆགས་རེད་ལབ་ཡིན། ང་འགྲོ་ཡ་རོགས་པ་ཡག་པོ་རག་ར་ནི་ང་བསོད་ནམས་བསགས་རེད་ར། ཧོར་ད་ཁ་ཆེ་བོ་རེད། ང་ཁ་ཆེ་བོ་རེད་མ་རེད། ཨོ་དེ་གཅིག་བྱས། ཨ་ནི་ད་ང་སྐད་ཆ་མང་པོ་འཕྲོས་ས་དེ་ད་ང་ལབ་སྙིང་བྲོ་སོང་ཡ། གང་ཞེ་ན་འདི་ལ་དེ་ར་ང་དགའ་མ་སོང་། ལབ་ཡ་མེད་འུ་ཐུག་རྒྱུ་འགྲོ་བྱོས་ཨ། ཨ་ནི་ག་ཅི་ལབ་ན་མི་ཚོས་ཁ་ཤས་ང་ལབ་ཡི་ར་ཁ་ཅིག་ལབ་ཡི་ར་དེ་ཚོ་ཚང་མ་ལབ་མ་རེད། སྤྱི་ཚོགས་དྲ་རྒྱ་ནང་སླེབས་ཡ་ཙང་གི་ནི་སོ་སོ་མི་ཡག་འདུག་ག་ལབ་རེད་ནི་ཡང་མི་ཡག་ལ་འདུག་ག་ལབ་ནི་རེད། ང་རང་ཡང་ལབ་ཡ་དེ་ཐོབ་ཐང་ཡོད་ར། དེ་ཡང་ང་རང་དེ་ག་ལོར་མ་ལབ་ན་ལབ་ག་རེ་ལབ་ན་འགྲིག་གོ་ར། དེ་ལ་ཨོ་དེ་འདྲའི་ལབ་སྙིང་བྲོ་སོང་མཚམས་མཚམས། དེ་གཅིག་བྱས་ནས་ད་2026འགྲོ་གོ་ར། ད་2026དེ་རིང་ད་རིང་3ཆ་ད་ར་གསུམ་ནང་ལ་ལ་ཨ་ནི་ཨ་མ་དུས་ཚོད་ད་ཏང་ཕྱིར་འགྲོ་གི་ད་ཡ། ཨ་འདྲ་བྱས་ད་ད་ན་ང་ད་ན་ད་ད་དྲང་མོ་བཤད་ན་གོང་ས་མཆོག་ཕེབས་ནས་ཅིག་ད་ད་བར་ད་ཁོང་ཕེབས་ནས་ཡ་ད་གང་རུང་ཕྱིན་ཚར་ར། གང་རུང་ཕྱིན་ཚར་དེའི་ནང་ལོགས་ལ་སོ་སོ་ཚོར་སྣང་འདྲ་བོ་ཅིག་བཤད་ན་ཡ། ག་འདྲ་རུ་ཞིག་འདུག་ལབ་ན། སངས་རྒྱས་ཁོང་དེ་བཞུགས་བསྡད་དུས་ད་ད་ང་འགྲོ་ཡིན་ན་ང་ཉེ་ཤོས་དེ་ཆགས་བསྡད་ར། སངས་རྒྱས་ཁོང་དེ་བཞུགས་བསྡད་དུས་སྐབས་སུ་དཀོན་མཆོག་གསུམ་འདྲ་ས་ཅིག་མི་འདུག་ར། སེམས་པ་ཡིན་ན་ལྷོད་ལྷོད། ཨ་ནི་སྐོར་ར་འགྲོ་འགྲོ་མི་མང་པོ་མཐོང་འདྲ་ཅིག་ཅིག་བྱེད་དུས་ཚང་མ་ཆོས་འགྲོ་འགྲོ། ཡག་པོ་འགྲོ་བྱེད་དེ་མཐོང་དུས་སྐབས་སུ་སེམས་སུ་སེམས་ཁམས་ན་ཨ་ནི་སྐྱིད་པོ་ཞེ་པོ་ཅིག་ཚོར་གི་འདུག་ར། ནམ་རྒྱུན་དེ་མ་འདྲ་ཚོར་སྣང་ཆེན་པོ་ཞིག་བྱས། ཨ་ནི་ཁོང་དེ་ཕེབས་བྱས་ནས་ཐག་རིང་པོ་དེ་འདྲའི་འགྲོ་མ་འོ་སོ་སོ་ཨ་ནི་ཁ་འགྲམ་དེ་ནས་མཇལ་ཡ་ཡོད། སོ་སོ་དེ་འདྲའི་སྐོར་ར་རྒྱག་ཡ་ད་ག་རེ་ཡིན་ན་ད་སོ་སོ་ཡོད་ར། ད་སོ་སོ་ཙང་ཙང་ང་རང་དཔེ་བསོད་ནམས་ཆེན་པོ་དང་བསོད་བདེ་ཆེན་པོ་ད་ང་ཚོ་འགྲོ་ཡིན་ན་རེད། ག་རེ་འཇོན་ཡོད་མེད་ལབ་ན་རེད། ཁོང་བཀའ་དྲིན་དཔེ་ཆེན་པོ་ང་ཚོ་ཆུང་ཆུང་ནས་བྱས་ད་ད་ལྟ་བར་སོ་སོའི་ཕ་མ་ཡིན། སོ་སོ་ཕ་མ་ཡིན་སྤོ་བོ་ཡིན་སྤོ་བོ་ད་ཚང་མ་ལ་ཁོང་ནི་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད་ར། ད་མི་ཁ་ཤས་བསམ་པ་སོ་སོ་ཞུ་འཇོན་གི་ཡོད། ང་རང་ཞུ་ཡིན་བསམ་གི་རེད། ཡིན་ན་ཡང་སྟོན་དེ་ན་ད་གོང་ས་མཆོག་བཀའ་དྲིན་རེད། ཨ་ནི་ག་དུས་ན་གོང་ས་མཆོག་བཀའ་དྲིན་ཆེན་པོ་ད་ཨ་ནི་ཚོར་ཡ་དཔེ་གལ་ཆེན་པོ་སོང་འདུག་ང་རང་འདྲ་ན་ཡ་བཀའ་དྲིན་ཆེན་པོ་ད་ང་ཞུ་ཞུ་ཅིག་རིང་ཅིག་ཞུ་ཞུ་ཅིག་སློབ་སྦྱོང་རག་ཡོད་མེད་རེད་ལབ་ན་ད་ང་ཚོ་མགོ་བཀྱག་བཀྱག་འགྲོ་འགྲོ་ཡ་ཡོད་ར། ད་ད་ག་ཡིན་ན་མི་ན་སྤྱི་ཚོགས་ནང་དེ་ག་ར་ན་ཁོང་ག་དུས་ན་ཐུགས་རྗེ་བཀའ་དྲིན་ཡིན་བསམ་གི་འདུག་ནི་ད་ལྟ་དེ་མི་ཡུལ་ལུང་པ་ཅིག་བྱས་འཚོ་བ་སྐྱིད་པོ་ཕྱིན་ཅིག་བྱས་ཁང་པ་དེ་ཚོ་ན་ཡག་རུ་ཡག་ཚེ་ང་ཚོ་བོད་པ་ཚང་མ་སྐྱིད་པོ་ཕྱིན་དེ་འདུག་དེ་ཁོང་སངས་རྒྱས་ཁོང་བཀའ་དྲིན་རེད། ཨ་ནི་དེ་ག་དུས་ཡིན་ན་ང་ཚོ་ཁྱོད་རང་ས་ཕྱོགས་ག་འདྲ་འགྲོ་ཅིག་ཡོད་ན་རེད། ག་དུས་ཡིན་ན་རེད། སོ་སོ་སྐྱིད་པོ་བྱུང་ན་རེད། ཨ་ནི་སྡུག་པོ་བྱུང་ན་རེད། སངས་རྒྱས་ཁོང་ག་དུས་ཡིན་ན་ཨ་ནི་ག་ལོར། ཨ་ནི་བཀའ་དྲིན་དང་བཀའ་དྲིན་ཡིན་བསམ་བྱས་པ་ན་ཁྱོད་རང་ནི་སྐྱིད་པོ་བྱུང་གི་རེད། ལམ་འགྲོ་བྱུང་གི་རེད་བསམ་གི་འདུག་ག་དུས་ན་ཁོང་བཀའ་དྲིན་དང་ཚོ་ང་རང་འགྲོ་ཡིན་ན་འགྲོ་ཚོར་གི་འདུག་དེ་གཅིག་བྱས། གཉིས་པ་དེ་ང་ད་ལྟ་ནི་དགའ་གི་འདུག་ར། ག་ཞིག་དགའ་གི་འདུག་ལབ་ན་ད་ང་ཏ་རིག་5ལ་ཡ་ནི་ང་མཇལ་ཁ་ཞིག་རག་ཡོད་ར། དེ་ལ་ད་ད་དཔེ་དགའ་དེ་ཞིག་ག་ལབ་ན་སྔོན་མ་འགྲོ་ཡིན་ན་ད་སྔོན་མ་ང་མཇལ་ཁ་རག་མྱོང་ཡོད། ད་ལོ་ཁ་ཤས་ཤིག་སྔོན་ལ་ང་མཇལ་ཁ་རག་མྱོང་ཡོད། ད་ཡིན་ན་སོ་སོ་མཇལ་ཁ་འགྲོ་དུས་ཐག་རིང་པོ་བྱས་བྱས་ནས་འཚང་ཁ་འགྲོ་རྒྱག་དེ་རག་མཇལ་ཁ་རག་ལ་མ་རག་ལ་བྱས། ཨ་ནི་ཅིག་འཚང་ཁ་འགྲོ་རྒྱག་དངངས་སྐྲག་འགྲོ་སྐྱེས་བྱས་ནས་ཁོང་ལྷོད་ལྷོད་འགྲོ་ཅིག་མཇལ་རག་མ་སོང་ད་ར། ད་ད་ལྟ་འདི་ལ་བྱས་དུས་སྐབས་སུ་ནི་སོ་སོ་ཅིག་ག་ག་རེ་ལོ་ལྷོད་ལྷོད་འགྲོ་ཅིག་འགྲོ་ཡ་འགྲོ་རག་ཡ་འགྲོ་དེ་རིང་འཚང་ཁ་ཡ་དཀའ་ལས་ཡ་ལམ་འགྲོ་ད་དེ་ནས་ཅིག་འགྲོ་གི་མ་ར། ཐག་རིང་པོ་རིང་པོ་དེ་འགྲོ་གི་མ་ར། ཐིག་བྱས་ནས་ཅིག་ལྷོད་ལྷོད་མཇལ་རག་འགྲོ་སོ་སོ་ཨེ་འདྲ་འགྲོ་ཚོར་ར་ཅིག་སྐྱིད་པོ་ཞིག་མཇལ་ཡ་འགྲོ་ལ་ཡ་སྐོར་འདི། ཨོ་དེ་དཔེ་དགའ་སྣང་འགྲོ་ཅིག་ཨེ་འདྲ་འགྲོ་ཅིག་འདུག་ཨ་ནི་ད་ང་འདྲ་ཅིག་སྐད་ཆ་མང་པོ་འཕྲོས་སོང་དགོངས་དག་ཞུ་ཡིན། ད་ཨ་ནི་སྐད་ཆ་བཤད་སྟངས་ཡག་པོ་མེད། ཨ་ནི་ཕོག་ཐུག་འགྲོ་དེ་འདྲས་བྱུང་ནའང་དགོངས་འགལ་མེད་པ་ཞུ་ཡ་ཡིན་འདུག་ང་ནི་ཁ་ལོ་རུ་སྐད་ཆ་སྙན་པོ་འགྲོ་དང་ཅིག་བཤད་འགྲོ་ཅིག་ར། ད་ཅིག་གོ་རིམ་ལྡན་པ་དང་དེ་འདྲའི་གས་བཤད་ཤེས་ཀྱི་མེད་ནི། ང་སྐད་ཆ་བཤད་ཡ་ཡག་པོ་བྱུང་མེད་པ་དེ་འདྲའི་བྱུང་བ་ན་ཚང་མ་དགོངས་འགལ་མེད་པ་ཞིག་ང་འགྲོ་ཡོད་ན་ད་2026འགོ་བཙུགས་པ་དང་ནི་ང་རང་ག་ལོར་སྔོན་མ་སྔོན་མ་ཅིག་སོ་སོ་ད་ བསམ་བློ་སྡུག་ཅག་འཁོར་བ་འགྲོ་ད་ཅིག་ཡོད་ར། ཀུན་སློང་འདི་མ་རུང་བ་འགྲོ་ལབ་ར། ཡོད་རྒྱུ་ཚང་མ་ད་སྤང་བྱས་ནས་མི་ད་སུ་འདྲ་ཅིག་ཐུག་པ་ཡིན་ན་སུ་འདྲ་ཅིག་ཐུག་པ་ན་ཚང་མ་མཉམ་དུ་འཆམ་པོ་བྱས་ནས་བསྡད་འགྲོ་ད་ཨ་འདྲ་འགྲོ་ཡ། ཨ་ནི་ཅིག་དོགས་པ་ཚ་བོ་མིན་པ་ཅིག་ག་ལོར་མི་ལ་རྐང་པ་གང་ཐང་ཐེ་ཐུ་ཐུ་བྱས་འགྲོ་ཅིག་མི་ལ་རྒྱབ་ཤ་མ་རྒྱབ་པ། ཨོ་ཨ་འདྲ་འགྲོ་ཅིག་ད་ང་རང་དམིགས་ཡུལ་ཆེན་པོ་ཆེ་ཤོས་དེ་ད་ཨ་འདྲ་འགྲོ་ཅིག་ཡིན་ར་ཡ། གང་ཐུབ་ཐུབ་མི་ལ་རོགས་པ་བྱེད་མ་ཐུབ་ན་ཡང་ཡིན་ན་གནོད་མ་སྐྱེལ་ཡ་ཅིག་དེ་ང་རང་ཡི་2026་ག་ཅིག་དེ་འགྲོ་ཡི་ར། གང་ཐུབ་ཐུབ་ཅིག་བཟང་པོ་རུ་བྱས་ཡ། དེ་ཡིན་ནི་2026་ལ་ནི་ང་རང་ལ་དཔེ་ཆ་བཞག་རྨི་ལམ་འགྲོ་རྒྱུ་ར་དེ་མང་པོ་ཡོད་ར། ཡང་བཤད་ན་ཡང་ཡག་པོ་འགྲོ་མཐོང་མི་འདུག་ཡང་འགྲུབ་མ་འགྲུབ་ལ་རྒྱུ་ར་དེ་འདྲའི་འགྲོ་བྱས། ག་ལོར་དེ་མ་བཤད་ན་ཡག་པོ་འདུག་བསམ་ཡ་ཨ་འདྲ་འགྲོ་རེད། ཨ་འདྲ་འགྲོ་བྱུང་སོང་ནི། ད་2026་2025་ནང་ལོགས་ལ་ང་རང་བརྙན་ཐུང་འགྲོ་བཟོས་ཀྱི་རེད། ང་གི་སྐད་ཆ་བཤད་སྟངས་དེ་འདྲ་མཁས་པོ་དེ་འདྲ་མེད་ར་ཡ། ཅིག་སོ་སོ་མི་གཞན་པ་ཚོ་སྐད་བཤད་སྟངས་དཔེ་མཁས་པོ་དང་དེ་འདྲ་ཡག་པོ་དེ་འདྲ་འདུག་ཡ། ང་སྐད་བཤད་སྟངས་ཡག་པོ་འགྲོ་ད་ཅིག་སྙན་པོ་བཟོ་ཡ་འགྲོ་སྙན་ངག་པ་འགྲོ་ད་ཨ་འདྲ་འགྲོ་དེ་གལ་མེད་ར། ཁ་རི་ཁ་ཐུག་འགྲོ་ཅིག་ཡིན་པ། ག་རེ་ཡིན་པ་དེ་ཡིན་པ་རེད། ད་འདི་ས་མིའི་སྤྱི་ཚོགས་དང་ནང་ལོགས་ལ་མི་སུ་ཡིན་ན་སྐད་ཆ་དྲང་པོ་དྲང་བཞག་བཤད་ཉིད་བཤད་པ་ཡིན་ན་མི་དགའ་བོ་བྱེད་ཀྱི་རེད་བསམ་གྱི་འདུག་ཏན་ཏན་མ་དགའ་འདྲ་དེ་ཡོད་མ་རེད་བསམ་གྱི་འདུག་མི་དགའ་བོ་བྱེད་མཁན་དཔེ་མང་པོ་ཡོད། ཚང་མ་རྒྱབ་སྐྱོར་དཔེ་མང་པོ་བྱེད་འདུག་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ར། མཚམས་མཚམས་མཆན་འགྲོ་བྲིས་ཚང་མ་དཔེ་ཡག་པོ་བཟོས་འདུག་ལབ་ན་ཡང་སོ་སོ་ཁ་ལོར་ཅིག་སྙན་པ་འགྲོ་ཡ་ར་ཅིག་སྤྲད་རྒྱུ་འགྲོ་ཡ། ཁ་ཤས་འདི་ལ་ད་མི་ལ་ད་ང་ཚོ་ནམ་རྒྱུན་ནས་ཨ་ན་གསུང་བ་ར། མི་ལ་ཚིག་ངན་དེ་འདྲ་ལབ་ཡ་མ་ར་ཕོག་ཡ་དེ་འདྲ་ཡ་ལབ་ཡ་མ་ར་དེ་དཔེ་སྡུག་པ་ཆེན་པོ་རེད་ལ། དེ་ཚོ་དངོས་གནས་རེད་འདུག་ར་ཡ། མི་གཅིག་ཡིན་ན་རེད། ཁོ་ར་ག་ཡིན་ན་མ་ན་རེད། མཆོད་པ་ཕུལ་ཡ་མང་པོ་ར་ཚིག་སྙན་པོ་ཅིག་ལབ་ན་ཡང་མི་དེ་སེམས་པ་སྐྱིད་པོ་ཡིན་ན་ཡག་པོ་ར་ཡ། ཨ་ནི་དེ་བཞིན་གོ་བ་འགྲོ་བཏང་ཅིག་མི་ཕ་གི་དེ་ཡ་ཅིག་ཟུར་ཟ་འགྲོ་དེ་འདྲས་འགྲོ་དེ་འདྲས་བྱུང་ན་ཡ་དཔེ་སྡུག་པ་ར་ཡ། མི་དེ་ཉི་མ་ཉིན་ག་བསམ་དེ་གི་ར་ག་འདྲ་ཅིག་ང་ལ་གོ་བ་བཏང་སོང་། ང་ལ་ཟུར་ཟ་ཅིག་སོང་། ང་ལ་ཅིག་ལབ་སོང་། ཨ་ནི་ཨེ་འདྲ་བྱས་ནས་ནི་དེ་འདྲས་འགྲོ་ཅིག་རེད་བསམ་གི་འདུག་དེ་ཚོ་ཚང་མ་ཀུན་སློང་ར་ནི་2026་དེ་ལ་ད་གཟུགས་པོ་ད་རྙིང་པ་ར་ཡིན་ན་ཡང་སེམས་གསར་བ་ཅིག་འཁྱེར་ཐུབ་ནས་ཨ་ནི་སོ་སོ་ཁ་ལོ་གང་ཐུབ་ཐུབ་ཡག་པོ་བྱེད་ཡ། དེ་ཐུབ་ནས་ངས་ཨ་འདྲས་ཁ་ལོ་ང་རང་འབད་བརྩོན་བྱེད་ཡ་ཡིན། ང་སྦྱང་དགོས་ཡ་མང་པོ་ཡོད། ད་ནང་ང་དེ་ཚོ་ཐོག་ནས་ཧུར་ཐག་པ་ཐག་ཅིག་བྱེད་འདྲ་བསམ་སོང་། ཨ་ནི་ཁྱོད་ཚང་མ་ལ་ཨ་ནི་ཁྱོད་ཅི་ལྟ་ཡོད་འདྲ་འགྲོ་ལ་ཨ་ནི་ཁྱོད་ར་བརྙན་ཐུང་བཟོས་དགོས་ར་ཁ་ཅིག་བརྙན་ཐུང་བཟོས་འདྲ་ལ་ར་ཡ། སེམས་པ་སྐྱིད་འགྲོ་ཅི་འདུག་ར་དགའ་བོ་འདུག་དྲང་མོ་བཤད་ན་ཡ་དཔེ་དགའ་བོ་དགའ་བོ་འདུག་ལེ། ང་ལ་དགའ་ཉེ་ཡིན་འདྲ་འདུག་བ་བསམ་ཡ་བྱོས་ཨ། ཨ་འདྲ་ང་དགའ་ཉེ་ཡིན་འདྲ་འདུག་བ་ཡིན་ན་ཡང་ཨ་ནི་བྱས་ནས་ང་སྐྱིད་པོ་དཔེ་བྱུང་སོང་། ཚང་མ་ཐུགས་རྗེ་གནང་བཀའ་དྲིན་ཆེ། ཨ་ནི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ཨ་ནི་རྗེས་མ་ལེ་ཚན་མཇལ་ཡོང་། ཐུགས་རྗེ་ཆེ་གནང་།